གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སྐུ་ཁམས་བཟང་། ཇུ་ལེ། ན་མ་སྟེ། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་གི་ངོས་ནས་སླར་ཡང་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་ད་དེ་རིང་ང་གི་སྤྱི་ཚོགས་དྲ་ལམ་ནང་ལོགས་ནས་ཨ་ནི་ད་ལྟ་འདི་རྒྱ་གར་གཞུང་གི་ལ་དྭགས་ཀྱི་ཕྱོགས་ལ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཡིག་ཆ་ཞིག་མཐོང་སོང་། ད་འདི་དཔེ་གལ་ཆེན་པོ་རེད་ཤག། དེ་འདྲ་སོང་ཙང་། ད་འདི་ལ་དྭགས་ཀྱི་འཚོ་བ་དང་ང་ཚོ་བོད་པའི་འཚོ་བ་གཉིས་བར་དུ་ཁྱད་པར་ཞེ་དྲག་ཡོད་མ་རེད། ཅིག་གོམས་གཤིས་རེད་བ། དེ་འདྲ་སོང་ཙང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག། ད་དེ་ནང་བཞིན་གྱི་འབྲུག་པ། མོན་པ། བལ་ཡུལ། འོ་དེ་ཚོ་ང་ཚོ་ལ་དྭགས་དང་བོད་པ་དང་འབྲུག་པ་དང་ཅིག་དེ་མ་མོན་པ་དང་ཟེར་ཡ་སྤི་ཏི་ཟེར་ཡ་དེ་ཚོ་ཚང་མ་ཅིག་ཟ་སྟངས་སྡོད་སྟངས་འགྲོ་ལུགས་བསམ་བློ་བཏང་སྟངས་ཕལ་ཆེར་95%ཙམ་ཅིག་གཅིག་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོ་ལ་ངས་ཏོག་ཙམ་ཅིག་འདི་དང་འབྲེལ་བའི་འཕྲོད་བསྟེན་གྱི་ཤེས་བྱ་ཅིག་སྤེལ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཐོགས་ཀྱི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག། དེ་སོང་ཙང་རྣམ་པ་ཚོ་ལ་ངས་དུས་དང་རྣམ་པ་ཀུན་ཏུ་ཞུས་བསྡད་ཀྱི་ཡོད། ང་རང་ཚོ་ཚང་མ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་ཟེར་ཡ་འདི་གི་ཨ་ནི་ཅིག་རྩ་བ་དང་མ་སོང་ནས་འདི་བདེ་ཐང་རེད། བདེ་ཐང་ཟེར་ཡ་འདི་གི་རྩ་བ་དང་མ་སོང་ནས་འཕྲོད་བསྟེན་གྱི་གོ་རྟོགས་ཡག་པོ་དགོས་ཀྱི་ཡོད་རེད། ཡང་དག་པའི་འཕྲོད་བསྟེན་གྱི་གོ་རྟོགས་ཡག་པོ་མེད་པ་ཡིན་ན་ཨ་ནི་ཁྱེད་རང་ནད་ན་ཚ་གི་ནང་ལ་དཀའ་ངལ་འཕྲད་ཀྱི་རེད། ནད་ན་ཚ་ནང་ལ་དཀའ་ངལ་འཕྲད་པ་ཡིན་ན་ཁྱེད་རང་གི་བདེ་སྐྱིད་དེ་ཉི་མ་དེ་ནས་དོར་དགོས་ཀྱི་ཡོད་རེད། ཉི་མ་དེ་ནས་ཁྱེད་རང་གི་བདེ་སྐྱིད་དེ་བརླག་ཚར། འོ་འདི་འདྲ་སོང་ཙང་རྣམ་པ་ཚོ་གི་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཟེར་རྒྱུ་མཚན་གཙོ་བོ་འདི་རེད། ད་ངས་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། 2026སྤྱི་ཟླ་ཇུ་ལའི་གི་ཚེས་24ལ་ད་ཅིག་རྒྱ་གར་གཞུང་གི་ཨ་ནི་Health and Family Welfare ངོས་ནས་སི་ཊེཊ་མེན་ཊི་ཅིག་བཏོན་ཤག་པ། དེ་ལ་དྭགས་ཀྱི་ཕྱོགས་ལ་རེད། དེ་འདྲ་སོང་ཙང་ད་ག་ལ་འདུག། འདི་ལ་ཁོང་ཚོ་གི་ལན་ག་རེ་བརྒྱབ་འདུག་ཟེར་ན། ཨན་སར་ཤིཊ་འདི་ལ་ཨན་སར་ལབ་ཤག། The Minister of the State in the Ministry of Health and Family Welfare, Shri Pratap Rao Jadhav ལབ་ཡོད་ཟེར། འདི་ཕར་ཚུར་འདི་གནང་ཤག། ད་འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ཁོ་རང་ཚོ་གི་རྒྱ་གར་ངས་ཡི་གེ་ཏོག་ཙམ་ཀློག་དགོས། ཁྱེད་རང་ཚོ་ཧ་གོ་ཡོང་གི་རེད་བ། As per the Indian Council of Medical Research, in the Union Territory of Ladakh, stomach, lung and esophageal cancer are the most common type of cancer among males. རེད་བ། ད་ག་ནང་བཞིན་གྱི་while breast, stomach and esophageal cancer are the most common types among female. ད་ལ་དྭགས་ཀྱི་ནང་ལོགས་ལ་ཁོང་ཚོ་གིས་ཉམས་ཞིབ་ཅིག་བྱས་ཤག། ཨ་ནི་ལོ་དུས་དང་ཨ་ནི་གྲངས་འབོར་དེ་ལ་དྭགས་རང་གི་མི་འབོར་དེ་གྲངས་འབོར་ཉུང་ཉུང་རེད། ཆེན་པོ་མ་རེད། ཡིན་ནའི་ན་ཚ་གི་གྲངས་འབོར་དེ་ལོ་རེ་ནས་ལོ་རེ་མང་རུ་འགྲོ་ཤག། འགྲོ་བས་མ་ཚད་ཞེ་པོ་གི་མང་རུ་འགྲོ་ཤག། ད་འདི་ལ་དྭགས་ཕྱོགས་ལ་ཡིན་ནའི་ཉེན་ཁ་ཆེན་པོ་ཅིག་རེད། ཛ་དྲག་པོ་ཅིག་ཆགས་ཡོད་རེད། ལྷག་པར་དུ་ལ་དྭགས་དང་གཅིག་པའི་ཡུལ་སྲོལ་གོམས་གཤིས་གཅིག་པ་ཡོད་མཁན། བཟའ་བཏུང་བསམ་བློ་ཀུན་སྤྱོད་གཅིག་པ་བཏང་བསྡད་མཁན་གྱི་ང་རང་ཚོ་བོད་པ་ཡིན་ནའི་རེད། མོན་པ་ཡིན་ནའི་རེད། འབྲུག་པ་ཡིན་ནའི་རེད། སྤི་ཏི་ཡིན་ནའི་རེད། བལ་ཡུལ་ཕྱོགས་ལ་ཡིན་པ་ཡིན་ནའི་རེད། ཚང་མས་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། རེད་བ། ད་ག་རེ་ཆགས་ཡོད་ཟེར་ན། 2021ལོ་ལ། 21དང་22ལོ་ལ་ཁོང་ཚོ་གིས་ལ་དྭགས་ཕྱོགས་ལ་ཉམས་ཞིབ་བྱས་ཡོད་དུས་ཙ་ནས་ཨ་ནི་ཅིག་ཀེན་སར་གྱི་གྲངས་འབོར་དེ་བརྒྱ་ཆ་50རེད་ཤག། ད་བརྒྱ་ཆ་ཟེར་ནས་ཌའིག་ནོ་སི་བྱས་ནས་ཐོབ་པ་དེ་མི་50མ་གཏོགས་བྱུང་མི་འདུག། 2022ནས་2023གྱི་བར་ལ་མི་87བྱུང་ཤག། ད་ག་ནང་བཞིན་2023ནས་2024འི་བར་ལ་173བྱུང་ཤག། ཨ་ནི་2025དང་2024འི་བར་ལ་208བྱུང་ཤག། 2025ནས་2026བར་ལ་214ཆགས་ཤག། འོ་ད་ལོ་རེ་ནས་ལོ་རེ་འཕར་རྐྱང་བྱས་འདུག། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་འོ་ན་ཀེན་སར་སྤྱིར་བཏང་གི་ཀེན་སར་ད་མང་པོ་ཡོད་ཀྱི་རེད། ཀེན་སར་ན་ཚ་གཞན་དག་དེ་འདྲ་ཡོད་ཀྱི་རེད། ཡིན་ནའི་དེའི་ནང་ལོགས་ནས་ཅིག་ཀོ་མོན་མང་ཤོས་ག་རེ་ཆགས་ཀྱི་འདུག་ལབ་ན། སྐྱེས་པ་ཕོ་ལ་ཡིན་པ་ཡིན་ན། བུ་ཚོ་ལ་ཡིན་པ་ཡིན་ན་ག་རེ་ཀེན་སར་གྱི་ན་ཚ་མང་ཤོས་དེ་ག་རེ་ཐོན་ཡོང་གི་འདུག་ལབ་པ་ཡིན་ན། ལ་དྭགས་ནང་ལོགས་ལ་ཨ་ནི་ཕོ་བ་གི་ཀེན་སར་རེད་པ། ཕོ་བའི་འབྲས་ནད། ང་ཚོ་ཡིན་ན་ཕོ་བའི་འབྲས་ནད་ལབ་ཀྱི་རེད་པ། ཕོ་བ་གི་ཀེན་སར། དེ་ནས་གློ་བ་གི་འབྲས་ནད། Lungs cancer། དེ་ནས་ཨིན་ཇི་ཡིན་ན་ཨི་སོ་ཕི་ཀལ་ལབ་ཀྱི་རེད་བ། ང་རང་ཚོ་ཡིན་ན་མིད་པ་འབྲས་ནད། ཨི་སོ་ཕི་ཀལ་འབྲས་ནད། ཨི་སོ་ཕི་ཀལ་ཀེན་སར། འོ་འདི་བུ་ལ་མང་ཤོས་དེ་འདི་གསུམ་དེ་དཔེ་དེ་ཡོངས་གྲགས་ཆགས་ཀྱི་འདུག་མང་ཤོས་ཆགས་ཀྱི་འདུག་འདི་གཅིག་ཁོང་ཚོ་ཡིག་ཆའི་ནང་ལ་མངོན་གསལ་དོད་པོ་བྱས་ནས་ཐེར་འདོན་བྱས་ཤག་ད་བུ་མོ་ཚོ་ལ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། བུ་མོ་ཚོ་ལ་ཡིན་པ་ཡིན་ན་ནུ་མ་འབྲས་ནད། Breast cancer། ནུ་མ་འབྲས་ནད་དེ་དཔེ་མང་པོ་ཆགས་ཀྱི་འདུག་ལོ་རེ་ནས་ལོ་རེ་མང་འགྲོ་གི་འདུག་ཨ་ནི་སི་ཊོ་མག་ཀེན་སར། ཕོ་བ་གི་འབྲས་ནད། ཕོ་བ་གི་འབྲས་ནད་དེ་བུ་ནང་བཞིན་བུ་མོ་ལ་ཡོང་གི་འདུག་ཨ་ནི་བུ་མོ་ལ་ཡང་བསྐྱར་ཨི་སོ་ཕི་ཀལ། རེད་བ། ང་ཚོ་ཡིན་ན་མིད་པ་འབྲས་ནད། ད་བུ་དང་བུ་མོ་གཉིས་ལ་ཆོས་མཚུངས་པ་དེ་ག་རེ་ཆགས་ཡིན་ན། ཕོ་བ་གི་འབྲས་ནད་དང་ཨི་སོ་ཕི་ཀལ་མིད་པ་འབྲས་ནད་གཉིས་གཅིག་པ་རེད། ཨ་ནི་བུ་ལ་ལང་སི་ཀེན་སར་ཡོང་ཡག་དང་བུ་མོ་ལ་ཡིན་ན་བྷི་རེ་སི་ཀེན་སར་ཡོང་ཡག་འདི་ད་མི་འདྲ་ཆགས་ཡོད་རེད། ད་གནད་དོན་འདི་གསུམ་ལ་བུ་མོ་ལ་བྷི་རེ་སི་ཀེན་སར། སི་ཊོ་མག་ཀེན་སར། ཨི་སོ་ཕི་ཀལ། ར། བུ་ལ་ལང་སི་ཀེན་སར། སི་ཊོ་མག་ཀེན་སར། ཨི་སོ་ཕི་ཀལ་ཀེན་སར། འདི་གས་ད་ང་ཚོ་ཚང་མས་ཤེས་དགོས་ཀྱི་རེད། ག་རེ་བྱས་ནས་ཡོང་གི་ཡོད་རེད་པས། རེད་བ། ད་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། འདི་སོང་ཙང་ད་བུ་དང་བུ་མོ་ཁྱད་མེད་ལ་ཡོང་ཡག་གི་ན་ཚ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་ན། བུ་དང་བུ་མོ་ཁྱད་མེད་གཉིས་ལ་ཕོ་བའི་འབྲས་ནད་དང་ཨ་ནི་མིད་པ་གི་འབྲས་ནད་དེ་ག་རེ་བྱས་ནས་ཡོང་གི་རེད་ཞུས་པ་ཡིན་ན། ད་དུས་དང་རྣམ་པ་ཀུན་ཏུ་ངས་ཞུས་བསྡད་ཡ་དེ་རེད། ང་ཚོ་གི་ཁ་ལག་རྙིང་པ་མང་པོ་ཟ་དྲགས་ཀྱི་ཡོད་རེད། ཁ་ལག་རྙིང་པ། ཤ་རྙིང་པ། མར་རྙིང་པ། ཕྱུར་ར་རྙིང་པ། ཞོ། ད་འདི་འདྲའི་ཁ་ལག་རྙིང་པ་ཟ་ཡག་དེ་མང་དྲགས་ནས་གཅིག་ཡོང་གི་ཡོད་རེད། དེ་ནས་ད་ཕྱུར་ར། ཞོ་དང་ཕྱུར་ར། དེའི་རིགས་ཟ་ཡག་མང་དྲགས་ནས་གཅིག་ཡོང་གི་ཡོད་རེད། དེ་ནས་ག་རེ་ཡོང་གི་རེད་ཟེར་ན། ད་ང་ཚོ་གི་བོད་ཇ། བོད་ཇ་དེ་བཏུང་ཡག་མང་དྲགས་ནས་གཅིག་ཡོང་གི་རེད། བོད་ཇ་དེ་ཇ་དམ་ནང་ལ་བླུགས་ནས་ཕལ་ཆེར་ཆུ་ཚོད་བདུན་བརྒྱད་བཞག་ནས་ང་ཚོས་བཏུང་བསྡད་ཀྱི་རེད་བ། ད་འདི་གི་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་ཅིག་ཁ་ལག་དུས་ཚོད་མ་ཡིན་པ་ལ། ཁ་ལག་དུས་ཚོད་ཨ་ནི་ཅིག་མ་ཡིན་པ་ལ་གང་བྱུང་མང་བྱུང་ཟ་ཡག་འབྱོར་པ། འོ་འདི་གི་བྱས་ནས་ཅིག་ཡོང་གི་ཡོད་རེད། ཨ་ནི་ཅིག་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོ་ཅིག་ཁ་ལག་རྙིང་པ། བག་ལེབ་རྙིང་པ། འོ་ད་ཅིག་ཤ་སྐམ་པོ། ད་ཅིག་ཕྱུར་ར་རྙིང་པ་སྐམ་པོ་ལ་སོགས་པ་དེ་འདྲའི་གི་རིགས་ང་ཚོ་གི་ཨ་ནི་སི་ཊོར་ཟེར་བ་བསགས་བཞག་ཨ་ནི་དེ་ཚོ་ཟ་བསྡད་འབྱོར་པ། འོ་འདི་གི་ཡོང་གི་ཡོད་རེད། འདི་གཉིས་གཉིས་ཀ་དེ་ཕོ་བ་དང་ཨི་སོ་ཕི་ཀ་གཉིས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ནི་སི་པན། ང་ཚོ་གི་ད་ཅིག་བོད་པ་དང་འབྲུག་པ་དང་ལ་དྭགས་དང་སྤི་ཏི་དང་ག་ཤག་དང་མོན་པ་དང་ཟེར་ཡག་དེ་ཚོའི་གྲངས་དེ་ཚོ་ཨ་ནི་བལ་ཡུལ་ཕྱོགས་ལ་ཨ་ནི་ཅིག་དོལ་པོ་དང་ཅིག་དེ་ཚོའི་གྲངས་ཚོ་སི་པན་ཞེ་པོ་ཟེར་གི་རེད་པ། འོ་དེ་ཚོ་སི་པན་དང་འབྲེལ་བ་ཅིག་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་གི་ཟ་སྟངས་བཏུང་སྟངས་སྒང་ལ་དོ་སྣང་གནང་དགོས་ཡག་འདི་དེ་འདྲའི་ཅིག་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་བུ་ལ་དམིགས་བསལ་གྱི་ལང་སི་རེད་མ། ལང་སི་ལ་བུ་ལ་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད་ལབ་ཡིན་ན། ད་ས་མཐོ་པོ་རེད། ས་མཐོ་པོ་ཡོད་དུས་ད་ནི་ཨ་ནི་མང་པོ་ཅིག་གིས་ཐ་མག་འཐུང་གི་ཡོད་ཀྱི་རེད། སྣ་ཐག་འཐུང་གི་ཡོད་ཀྱི་རེད། འོ་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མེ་ལ་སྐྲག་བཞག་རྒྱུ་ཁ་ལག་དང་ཨ་ནི་དུ་བ། དུ་བ་ཤུགས་ཆེན་པོ་ཡོད་ས་ལ་བསྡད་ཀྱི་ཡོད་ཀྱི་རེད། འོ་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆང་རག་གཏོང་གི་ཡོད་རེད་པ། དེ་ཚོ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་འདི་ཅིག་རྣམ་པ་ཚོས་མཁྱེན་དགོས་ཀྱི་འདུག་ད་བུ་མོ་ལ་དམིགས་བསལ་གྱི་བྷི་རེ་སི་ཀེན་སར་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་ན། ད་བུ་མོ་དཔེར་ན་ད་ལ་དྭགས་དང་ད་ལྟ་རི་མོཊ་ཨེ་རི་ཡ་རེད་པ། ད་ཅིག་འཕྲོད་བསྟེན་ཟེར་ནའི་རེད། ཆ་རྐྱེན་ཞན་པ། འཕྲོད་བསྟེན་གྱི་གོ་རྟོགས་མེད་མཁན་གྱི་ས་ཆ་དེ་ཚོ་ལ་ང་ཚོ་བོད་ཀྱི་གྲོང་གསེབ་ཁག་དང་ལ་དྭགས་དང་ཅིག་མོན་པ་དང་འབྲུག་པ་དང་ཟེར་མཁན་མང་པོ་ཞེ་པོ་ཅིག་ལ་ད་ཅིག་བུད་མེད་ཀྱི་ན་ཚའི་སྐོར་ལ་ད་ལྟ་འདི་གོ་རྟོགས་འདི་ཀླད་ཀོར་རེད། ཀླད་ཀོར་ཛི་རོ་རེད། འདི་འདྲ་སོང་ཙང་འདི་འབྲེལ་བ་ཆགས་ཀྱི་ཡོད། དུས་དང་རྣམ་པ་ཀུན་ཏུ་ངས་བཤད་འདུག་ད་བུད་མེད་ཀྱི་འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་རེད་ཟེར་རྒྱུ་མཚན་འདི་འདི་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ལ་དྭགས་ནང་ལོགས་ལ་བུ་མོ་ཚོ་གི་སྐྱེས་པ་རྒྱབ་སྟངས་ཀྱི་སྐོར་ལ། སྐྱེས་པ་ཟེར་མཁན་དེ་ག་འདྲས་སླེབས་ཀྱི་ཡོད། ག་དུས་ནས་ཡོང་གི་ཡོད། ཨ་ནི་གང་དང་གང་ལ་ཡོང་གི་ཡོད། ཨ་ནི་སྐྱེས་པ་མ་སླེབས་གོང་ལ་ན་ཚ་ག་རེ་ཡོང་གི་ཡོད། སྐྱེས་པ་སླེབས་ཚར་ནས་ན་ཚ་གང་གི་ཡོང་གི་ཡོད། ད་ག་ནང་བཞིན་གྱི་བུ་སྣོད་ཡུ་ཊི་ར་སི་དང་ཨོ་ཝ་རི་གི་ན་ཚ་ག་རེ་ཡོང་གི་ཡོད། སྐྱེས་པ་ཡག་པོ་མ་སླེབས་པ་ཡིན་ན་དེ་གི་རྐྱེན་བྱས་ནས་བྷི་རེ་སི་ཀེན་སར་ནུ་མ་གི་འབྲས་ནད་ག་འདྲས་ཡོང་གི་ཡོད། དེ་ཚོའི་སྐོར་ལ་གོ་རྟོགས་ཁྱོན་ནས་ཡོད་མ་རེད། དེ་གཅིག་རེད། གཉིས་པ་དེ་ཨ་ནི་སྐྱེས་པ་མ་ཆད་གོང་གི་པི་རི་མེ་ནོ་པོ་སི་དང་ཨ་ནི་སྐྱེས་པ་ཆད་ཚར་ནས་མེ་ནོ་པོ་སི་གཉིས་ཀྱི་བར་མཚམས་ཀྱི་དཀའ་ངལ་ག་རེ་ཡོང་གི་ཡོད། མ་བདེ་བ་ག་རེ་ཡོང་གི་ཡོད། དེ་ཚོའི་སྐོར་ལ་ཡང་ནས་ཡང་གོ་རྟོགས་བརྒྱ་ཆ་100ནས་100ཛི་རོ་རེད། དེ་འདྲའི་གི་གནད་དོན་གྱི་དབང་གིས་ཨ་ནི་གཟུགས་པོ་ལ་ཧོཊ་ཕི་ལེ་ཤི་ལབ་རེད་པ། གཟུགས་པོ་ལ་ཚ་དྲག་ཧོཊ་ཕི་ལེ་ཤི་ཞུ་དུས་ཙང་ནས་ ཨེ་ནི་ཚ་བ་འབར་གྱི་འདུག་ལབ་ནི་ཟུག་འཇགས་མེད་པེ་ར་སི་ཊ་མོལ་དང་ཨེ་ནི་ཅིག་ཌོ་ལོ་ཟེར་ཡག་དང་དེ་འདྲའི་ཟས་ནི་ང་ཚོ་རྒན་པ་མང་པོ་ཅིག་རྨོ་ལགས་མང་པོ་ཅིག་ད་ག་ཟེར་གྱི་འདུག་ང་ལ་ཚ་བ་འབར་གྱི་འདུག་ལབ་ཟོག་པོ་ལ་ཧོཊ་ཕ་ལེ་ཤི་རེད། ཚ་བ་དངོས་གནས་མ་རེད། ཨེ་ནི་དེ་ཚོ་ཟས་ནི་འདི་འདྲའི་གི་རྐྱེན་བྱས་ནས་ཡོང་གི་ཡོད། དེ་འདྲ་སོང་ཙང་བུ་མོ་ལ་ལ་དྭགས་ཕྱོགས་ཀྱི་ད་ལྟ་བུ་མོ་ཚོ་ལ་འཕྲོད་བསྟེན་གྱི་གོ་རྟོགས་ང་རང་ཚོ་སྤྱི་ཡོངས་ཀྱི་ད་ཅིག་འབྲུག་པ་དང་བོད་པ་དང་ལ་དྭགས་དང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཉེ་འཁོར་བལ་ཡུལ་དང་ལ་དྭགས་དེ་ཚོ་ལ་བུ་མོ་གི་འཕྲོད་བསྟེན་གྱི་གོ་རྟོགས་སྤེལ་དགོས་ཧང་སང་ཡང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་འདི་གོ་རྟོགས་སྤེལ་བ་ཡིན་ན་བུ་མོ་གི་ནུ་མ་འབྲས་ནད་དེ་ནས་50%་ཙམ་ཅིག་ཉུང་རུ་འགྲོ་ཐུབ་ཀྱི་རེད། རེད་པ། འོ་དེ་རེད། དེ་འདྲ་སོང་ཙང་ད་ཅིག་ལོ་2021་ནས་2026་བར་དུ་བར་ལ་ཁྱད་པར་ཞེ་པོ་ཅིག་འགྲོ་ཡོད་རེད། དངོས་གནས་བྱས་ན་ཉུང་རུ་འགྲོ་དགོས་རེད་པ། ལྡབ་གསུམ་དང་གྲངས་ཆུང་ཁ་ཤས་ཤིག་མང་རུ་འགྲོ་ཡོད་རེད། ད་ལོ་2021་ལོ་ལ་50་མ་གཏོགས་ཡོད་མ་རེད། ད་2026་ལོ་ལ་214་སླེབས་རེད། ད་དེ་ཚོ་ཞེ་པོ་རང་དངོས་གནས་བྱས་ན་ཚན་རིག་ཡར་རྒྱས་འགྲོ་རེད། ད་ཅིག་འཕྲོད་བསྟེན་གྱི་ཁ་པར་ད་ཅིག་མང་པོ་ཞེ་པོ་བྱས་ནས་ང་ཚོ་དེང་སང་གི་ཁ་ལག་དེ་ཚོ་འདྲ་མི་འདྲ་ཟ་དགོས་རེད། གཉིད་ཟ་དགོས་རེད་ཟེར་ན་ནི་ཡག་རུ་འགྲོ་དགོས་རེད། ན་ཚ་མེད་དགོས་ཀྱི་རེད། ན་ཚ་མང་རུ་འགྲོ་དོ། ད་འདི་ག་རེ་རེད། དེ་འདྲ་སོང་ཙང་ངས་རྣམ་པ་ཚོ་ལ་རྒྱུན་མཐུད་ནས་ང་རང་ཚོ་གི་སྔ་མའི་ལུགས་སྲོལ་གྱི་གོམས་གཤིས་དེ་ཚོ་དོ་སྣང་བྱེད་དགོས་ཡག་ཅིག་དང་། དེང་དུས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁྱེད་རང་ལ་འདི་ཟ་དང་འདི་ཟ་ན་འདི་ལ་ཞེ་པོ་ཕན་གྱི་རེད་ཟེར་ཡག་དེ་ཚོ་གཉིས་ཀ་ལ་དོ་སྣང་མ་བྱས་པ་ཡིན་ན་ན་ཚ་ཡོང་གི་རེད་ཟེར་ཡག་གི་རྒྱུ་མཚན་དེ་འདི་ཆགས་ཡོད་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཐུགས་སྣང་གནང་དགོས། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་འདི་འདྲའི་གི་ཨ་ནི་ཅིག་ཉམས་ཞིབ་བྱེད་ཐུབ་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ག་ཚོད་ཡོད་དེ་ཚོ་གི་ཟིན་ཐོ་དགོས་ཀྱི་ཡོད་རེད། ཧེ་པ་ཊའི་ཊི་སི་ན་ཚ་ཡོད་མཁན་ག་ཚོད་ཡོད། བུ་མོ་ལ་ནུ་མ་འབྲས་ནད་ཡོད་མཁན་ག་ཚོད་ཡོད། བུ་མོ་ལ་ཨོ་ཝ་རི་འབྲས་ནད་བྱས་ནས་ག་ཚོད་ཡོད། བུ་མོ་མཁལ་མའི་ལ་སི་ཊོ་མག་ཀེན་སར་བྱས་ནས་དཀའ་ངལ་ཡོད་མཁན་ག་ཚོད་ཡོད། དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། དེ་འདྲའི་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། དེ་ཚོ་ཚང་མ་ང་ཚོ་གི་རྗེས་ལུས་རེད། ད་ག་ཅིག་ན་ཚ་ཅིག་ན་བ་དང་ཁོ་ལ་དངུལ་སྤྲད་སྤྲད་ཅིག་བྱས་ཅིག་བྱས་ཨ་ནི་ཅིག་ང་ཚོ་མ་སོང་ནས་ཨ་ནི་ཅིག་གསབ་བྱེད་མ་གཏོང་ཙང་ལས་ཀ་བྱས་ཅིག་འདུག Fill in the blank ལབ་ཀྱི་རེད་པ། འོ་དེ་འདྲའི་བྱེད་ཡག་དེ་ཞེ་པོ་ཅིག་ནོར་འཁྲུལ་ཆེན་པོ་རེད། རེད་པ། དེ་ཚོ་སིམ་ཊམ་གྱི་སྨན་བཅོས་གང་ཟག་སིམ་ཊོ་མེ་ཊིག་གི་ཊི་རིཊ་མེན་ཊི་ལབ་ཀྱི་འདུག་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་སོང་ཙང་ག་འདྲས་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ཡོད་པ་དེ་རྩ་འགོག་ལ་འགྲོ་དགོས་འདུག་ན་སྤྱི་ཚོགས་དེ་ལ་དང་པོ་གོ་རྟོགས་སྤེལ་དགོས། གོ་རྟོགས་སྤེལ་མ་ཐུབ་པ་ཡིན་ན་ཚར་ཚར་རེད། འོ་འདི་སོང་ཙང་ད་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ངའི་ཨ་ནི་ཅིག་རྗེས་འཇུག་པ་ཕོ་ལོ་ཝར་ཚང་མ་ལ་ཁྱེད་རང་ཚོ་ས་ཆ་ག་པར་བཞུགས་ཀྱི་ཡོད་ནའི་འདི་ཡིན་གཅིག་མིན་གཅིག་ཨ་ནི་ཅིག་གང་ཐུབ་ཐུབ་ཅིག་ཡོད་ཁུལ་གནང་རོགས་གནང་། དེ་ཚོ་ད་ག་ཟེ་ནས་མ་རེད། རྒྱ་གར་གཞུང་རང་གིས་གཏན་འབེབས་བྱས་པའི་འདི་ཅིག་རེད། འདི་Government of India Ministry of Health and the Family Welfare, Department of Health and the Family Welfare གི་བྱེད་སྤྱོད་ཅིག་རེད། འདི་སོང་ཙང་ད་འདི་གི་གནད་འགག་ཆེན་པོ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ཀྱི་ལ་དྭགས་དང་དེ་ཚོའི་སྤྱི་ཚོགས། ང་རང་བོད་པ་དང་སྤྱི་ཚོགས་ཀྱི་དེ་ཧི་མ་ལ་ཡ་གི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་གྱི་གོ་རྟོགས་མེད་པ་དེ་ནས་སྟོན་གྱི་ཡོད་རེད། ད་འོ་ན་འཕྲོད་བསྟེན་གྱི་གོ་རྟོགས་དེ་ག་རེ་སྤེལ་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ལ་དྭགས་དང་དེ་ཚོ་ལ་ང་རང་ཚོ་བོད་སྨན་གྱི་སྒང་ནས་ཞེ་པོ་ཅིག་དོ་སྣང་ཡོད་རེད་དེ། སྨན་པ་ཚོ་གིས་ནད་པ་ཚོ་ལ་རྩ་ལྟ་ཐུབ་ནི་སྨན་སྤྲད་ཐུབ་ཙམ་མ་ཡིན་པ། ང་ཚོ་སྨན་པ་ཚང་མ་གི་དྲ་རྒྱ་ནང་ལ་ཐོན་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དེའི་ཉེ་འཁོར་ལ་ངས་ཚང་མ་ལ་བསྙབ་ཐུབ་མ་རེད་པ། ང་གི་རྗེས་སུ་འཇུག་མཁན་དེ་འགས་མ་གཏོགས་བསྙབ་ཐུབ་ཀྱི་མི་འདུག་ད་ནས་ཨ་ནི་ངས་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ལ་བརྒྱུད་སྐུལ་བྱེད་རོགས་བྱེད། བརྒྱུད་སྐུལ་བྱེད་རོགས་ཟེར་རྒྱུ་མཚན་ཅིག་འདི་རེད། ད་ང་འདྲ་བ་ཁྱེད་རང་ཚོ་མང་པོ་ཅིག་ཡང་ང་སྨན་པ་ཡིན་པ་ཧ་མ་གོ་མཁན་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་སྨན་པ་ཡིན་པ་ཧ་གོ་གི་ཡོད་རེད། འོ་དེ་ཚོ་ལ་གོ་ཡག་ཆེད་དུ་དྲ་རྒྱ་ནང་ལ་ཐོན་དགོས་ཀྱི་ཡོད་རེད། དེ་མ་བྱུང་བ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཀྱི་NGO དང་ཚོགས་པ་དེ་ཚོ་གི་འདི་འདྲའི་གི་གོ་བ་སྤེལ་མཁན་སྤྱི་ཚོགས་ལ་དོ་སྣང་ཡོད་མཁན་གྱི་སྨན་པ་དེ་ཚོ་ལ་སྡིངས་ཆ་བསྐྲུན་དགོས་ཀྱི་ཡོད་རེད། སྡིངས་ཆ་བསྐྲུན་ནས་སྐད་བཏང་ནས་འདི་འདྲའི་གི་འཕྲོད་བསྟེན་གོ་རྟོགས་སྤེལ་རོགས་བྱེད། ད་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལས་ཡག་ཤོས་དེ་ག་རེ་ཟེར་ན། Precaution is better than treatment རེད་པ། འོ་འདི་རེད། ཨ་ནི་སྨན་བཅོས་ལས་སྔོན་འགོག་གི་གོ་རྟོགས་སྤེལ་ཡག་འདི་བཟང་བ་རེད། དེ་འདྲ་སོང་ཙང་འདི་ང་ཚོ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་རྗེས་ལུས་ལས་ཀྱི་རེད། དེ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ད་ངས་ཞུ་ཡག་འདི་ལ། ད་ན་ཚ་དེ་འདྲའི་ཡོང་གི་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་པས་ཟེར་ཞོར་བ། ད་དུས་རྒྱུན་དུ་ཁྱེད་རང་ཚོ་ཞོ་དང་ཚ་ལུ་མ་དང་ཞོ་དང་ཚ་ལུ་མ་ལིམ་བུ་ཨམ་ཕྱུ་ར་ཅིས་སི་པན་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་ཟ་དགོས་རེད། མང་པོ་ཟ་རྒྱུ་ཡོད་མ་རེད། དཔེ་ཉུང་ཉུང་ཟ་དགོས་རེད། རེད་མ། ལྷག་པར་དུ་ཕྱུ་ར་དང་ཅིས་དང་མར་རྙིང་པ་དང་ཤ་རྙིང་པ་དེ་ཚོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཤེས་དགོས་ཀྱི་རེད། ཕྱུ་ར་རྙིང་པ་མར་རྙིང་པ་ཤ་རྙིང་པ་དེ་ཚོའི་ནང་ལོགས་ལ་ཨ་ནི་ཧམ་བུ་ཡོད་རེད། ཧྥང་གས། དེ་འདྲ་བའི་ཧྥང་གས་ཀྱི་ཆུང་ཆུང་དེ་ཚོ་གློ་བ་དང་མིད་པ་དང་དེ་ཚོའི་ཤ་བར་དུ་ལ་འཛུལ་ནས་ཨ་ནི་ཁོ་གི་ཡ་གི་གི་ཤིན་ཏུ་ཕྲ་བའི་རྩ་སྦུག་དང་མ་སལ་དེ་ཚོ་འཕྲོ་བརླག་བཏང་ནས་ཨ་ནི་ན་ཚ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ རྣམ་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་འདུག་ཨ་ནི་ཏོག་ཙམ་ཏོག་ཙམ་ཕོ་བ་ན་ཅིག་འདི་འདྲའི་བདེ་བོ་མི་འདུག་ད་ནི་ཨ་ནི་ཅིག་ལོ་རེ་ལ་བརྟག་དཔྱད་རེ་རེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་སི་ཊར་ཅེག་ཨབ་ཟེར་ཡ་དེ་རེད་བ། འདི་དཔེ་ཡག་པོ་ཡོད་རེད། ཧང་སང་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་སྨན་པ་ཡོད་ཚད་ཀྱིས་ཁྱེད་རང་གི་ན་ཚ་ལ་ཕན་ཐོགས་མ་རེད། སྨན་པ་སོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་ཡོད་རེད། སྨན་པ་ག་འདྲ་ཅིག་གིས་ཁྱེད་རང་གི་ན་ཚ་དེ་ལ་ཕན་ཐོགས་ས་རེད། འོ་འདི་ཙམ་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་སྨན་ཅིག་ཟས་པ་ཙམ་གྱིས་ན་ཚ་ཕན་ཐོགས་པ་ཡིན་ན་འཛམ་བུ་གླིང་ཚང་མ་ལ་དེ་འདྲ་ཡོང་གི་མ་རེད་པ། ཁྱེད་རང་ད་ལྟ་ཀེན་སར་ན་ཚ་དེ་ཚོ་ནང་ལ་ཡོད་མཁན་གྱི་མི་དེ་ཚོས་བོད་སྨན་དང་རྒྱ་སྨན་ཞེ་པོ་ཟས་ཚར་ཡོད་ཀྱི་རེད། ཡིན་ནའི་ན་ཚ་ངོས་འཛིན་བྱེད་དགོས་ཡ་དེ་དང་ནད་ཐོག་སྒང་ལ་སྨན་བཅོས་ཡོང་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡ་དེ་དང་ད་ངས་ཞུ་དགོས་ཡ་གི་གནད་དོན་གཙོ་བོ་དེ་ལ་དྭགས་ངོས་དང་དེའི་ཉེ་འཁོར་གྱི་ངའི་བརྙན་གཟིགས་མཁན་ཚང་མས་བུ་མོ་ཚོ་གིས་ཁྱེད་རང་ཚོ་གི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཡ་དེ་སྐྱེས་པ་སླེབས་དུས་ཙ་ནས་དཀའ་ངལ་ཡོང་གི་འདུག་ན་སྨན་པ་སྟོན་དགོས་ཡ་དང་བརྟག་དཔྱད་བྱེད་དགོས་ཡ། ཨེ་དེ་ཡང་དེ་ཚོའི་རིགས་ལ་བོད་སྨན་གྱི་སྨན་བཅོས་བྱེད་དགོས་ཡ་དེ་དཔེ་ཡག་པོ་ཡོད་རེད། ཨེ་ནི་མེ་ནོ་པོ་སི་དང་པི་རི་མེ་ནོ་པོ་སི་དང་འབྲེལ་བའི་དཀའ་ངལ་མང་པོ་འབྱུང་གི་རེད། དེ་འདྲའི་ཡོང་གི་འདུག་ན་ཡང་གཉིད་མ་ཁུག་ཡ་དང་སེམས་འཁྲུག་ཡ་དང་སེམས་ཁོང་ཁྲོ་ལངས་ཡ་དང་གཟུགས་པོ་ན་བསྡད་མཁན་དང་དེ་འདྲའི་གི་རིགས་མང་པོ་ཞིག་སྐབས་རེ་སྐབས་རེ་ནུ་མ་དེ་ཚོ་ལ་རྡོག་རྡོག་ཐོན་བསྡད་མཁན་ནུ་མ་སྐྲངས་བསྡད་མཁན་དེ་འདྲའི་ཡོང་གི་འདུག་ན་དངོས་གནས་ཀྱི་སྨན་པ་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་ཡོད་རེད། རེད་བ། བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཨེ་ནི་སྐྱེས་པ་བུ་ཚོ་གིས་ཡང་དེ་འདྲའི་གི་སྐབས་ལ་ཐ་མག་གཏོང་ཡག་དང་དེ་འདྲའི་བྱེད་ཚུལ་གློ་མང་པོ་བརྒྱབ་དབུགས་བསགས་དཀའ་ངལ་དང་སྣ་ཐག་འཐེན་བྱེད་ཡག་དེ་ཚོ་ཡིན་གཅིག་མིན་གཅིག་སྤང་དགོས་ཀྱི་ཡོད་རེད། དེ་མ་སྤང་ཡིན་ན་ཁྱེད་རང་གི་ན་ཚ་དེ་ཚོ་སྡུག་འགྲོ་གི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་འདི་དོ་སྣང་བྱེད་དགོས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་དཀའ་ངལ་འཕྲད་པ་ཡིན་ན་དངོས་གནས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཡོང་གི་རེད། དེ་འདྲ་སོང་ཙང་ན་ཚ་དེ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་གིས་ཉོ་གི་ཡོད་རེད། ཁ་ལག་ནང་ལོགས་ལ་དངུལ་སྤྲད་ཚུར་ཉོ་གི་ཡོད་རེད། འདི་ལྟོ་ཚུལ་ཟ་ཚུལ་ཟ་སྟངས་ཟ་ཚོད་རན་པར་ཟ་ཟེར་ཏེ་སྨན་གཞུང་ནང་ལ་ཞེ་པོ་གནད་འགག་ཆེན་པོ་ཅིག་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། ཨ་ནི་ངའི་ངོས་ནས་ཡང་ཁྱེད་རང་ཚོ་སུ་འདྲ་ཅིག་ལ་སྨན་དགོས་ཡག་དང་འཕྲོད་བསྟེན་གྱི་གོ་རྟོགས་སྤེལ་དགོས་འདུག་ན་ངའི་ངོས་ནས་ཨ་ནི་ཅིག་མི་རིགས་ཁྱད་མེད་རེད་བ། སུ་འདྲ་ཅིག་ལ་དགོས་ཀྱི་འདུག་ནས་ངས་རྣམ་པ་ཚོ་ལ་ཕྱག་རོགས་ཞུ་གི་ཡིན། ཨ་ནི་གང་ཟེར་ན། སུ་ལ་ཕན་པ་ཡིན་ནའི་དེ་ཆོས་རེད། དགེ་བ་རེད། ང་ལྟ་བུ་ཅིག་གི་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་སྨན་གྱི་ལུགས་སྲོལ་དེ་འཛམ་བུ་གླིང་སྤྱི་ཁོ་རང་གི་ཨ་ནི་ཅིག་ནོར་བུ་ལྟ་བུ་ཞིག་ཆགས་པ་ཡིན་ན་དེ་གཟི་བརྗིད་རེད་བསམ་གྱི་ཡོད་རེད་ངས། འོ་དེ་འདྲའི་རེད། ང་ཚོ་ལྟ་བ་མཁྲེགས་པོ་བྱས་ནས་བསྡད་ཡ་མ་རེད། དེ་རྣམ་པ་ཚོ་དམིགས་བསལ་གྱི་ལ་དྭགས་ཕྱོགས་ལ་བཞུགས་མཁན་ཚོ་གིས་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ཡང་འདི་དང་འབྲེལ་བའི་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངའི་ཁ་པར་ཨང་གྲངས་འདི་སྒང་ལ་བཞག་གི་ཡིན། ང་ལ་འབྲེལ་བ་བྱེད་ཤོག་ངའི་ངོས་ནས་གང་ཐུབ་ཅི་ཐུབ་ཞུས་ཆོག་ཨ་ནི་སྨན་དགོས་མཁན་ཡོད་པ་ཡིན་ན་ངས་སྨན་བཏང་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།